གཏམ་སྐད་བརྡ་གི་ཚོམས་ལ་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། སྔོན་མ་ཞིག་ནས་སྙན་སེང་ཞུ་བ་ནང་བཞིན། རྒྱ་བོད་ཀྱི་ས་མཚམས་གུང་གུང་རྨེ་རུ་ཟེར་དེ་ག་བ་ངོས་འཛིན་གྱི་ཡོད་མེད་ཀྱི་སྐོར། སོ་སོའི་མཐོང་ཚུལ་དང་བསམ་ཚུལ་ཕྲན་བུ་ཅིག་ཞུ་ཡ་ཡིན། སྤྱིར་བཏང་གི་དེང་སང་འཛམ་གླིང་ཡོངས་ཁྱབ་ཀྱི་ཐོག་ནས་འཁྲུག་ཆ་ཆེན་པོ་ཅིག་གི་གནས་སྟངས་འདྲ་བ་ཅིག་ཆགས་བསྡད་ཡོད་པ་དང་། ཡང་སྒོས་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ལྷག་པར་དུ་གྲོས་ཚོགས་འཚོགས་པའི་སྐབས་དེར་འཁེལ་ཡོད་པ་ཡིན་ཙང་། གསན་མཁན་ག་ཚོད་ཙམ་ཅིག་ཡོང་གི་ཡོད་མེད་གལ་ཤེས་ཀྱི་མི་འདུག་སྟེ། སྔོན་ནས་མཁྱེན་འདྲ་ཅིག་ལན་སྙན་སེང་འདྲ་ཅིག་ཞུ་བ་ཡིན་ཙང་། ཟབ་རྒྱས་མ་གཏོང་ཙམ་ཅིག་མར་ཞུ་ཡ་ཡིན། ཐོག་མར་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན། ལོ་རྒྱུས་ཁག་གི་ནང་ལོགས་ལ་དག་ཆ་མ་འདྲ་བ་དེ་འདྲའི་ཁ་ཤས་ཡོང་གི་འདུག་ད་དག་ཆ་མ་འདྲ་བ་ལ་བརྟེན་ནས་སྒྲ་མ་འདྲ་བ་ཡོང་གི་ཡོད་པ་དེ་བཤད་མ་དགོས་པ་རེད། ཡོངས་གྲགས་ཆེ་དེ་གུང་གུང་རྨེ་རུ་ཟེར། ག་ཞབས་ཀྱུ་གུ་ང་གུང་། ག་ཞབས་ཀྱུ་གུ། ས་མ་བཏགས་སྨ། ར་མ་བཏགས་རྨ་འགྲེང་བུ་རྨེ། ར་ཞབས་ཀྱུ་རུ། དེ་ནས་ནི་ཡང་གོང་གུ་རྨེ་རུ་ཟེར། ག་ན་རོ་གོ་ང་ཡི་གོང་། ཕྱི་མ་གསུམ་དེ་གཅིག་པ་འདྲ་བ་བྱས། དེ་ནས་ཡང་གོང་བུ་རྨེ་རུ་ཟེར། ཨ་ནི་རྨེ་དེ་ཡང་ད་མ་འགྲེང་བུ་རྨེ། ར་མ་བཏགས་རྨ་འགྲེང་བུ་རྨེ། དེ་འདྲའི་གི་འབྲི་སྟངས་འདྲ་བ་ཁ་ཤས་ཡོད་བསྡད་པ། ད་དེ་མ་ཡིན་པ་ཡང་འབྲི་སྟངས་འདྲ་བོ་ད་དེ་འདྲའི་གི་ཆ་ནས་འབྲི་སྟངས་ལབ་སྟངས་བརྗོད་སྟངས་འདྲ་བོ་དེ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ད་ད་ལྟ་ཡོངས་གྲགས་དང་གཅིག་གྱུར་འདྲ་བོ་ཅིག་ང་རང་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་དེ་གུང་གུང་རྨེ་རུ་ཟེར། ག་ན་རོ་གོ་ང་ཡི་གོང་། ག་ཞབས་ཀྱུ་གུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་ཞབས་ཀྱུ་རུ་ཟེར། འོ་དེའི་གི་དག་ཆ་དང་སྒྲ་གདངས་ཀྱི་ཐོག་ནས་མར་ཞུ་ཡ་ཡིན། དེ་ནས་ཁ་སང་སྔོན་ནས་ཞུ་བ་ནང་བཞིན། གུང་གུང་རྨེ་རུ་ངོས་འཛིན་བྱས་པའི་བརྙན་ཐུང་ཅིག་ངས་སྔོན་མ་མཐོང་སོང་ཟེར་ལབ་པ་ནང་བཞིན། བར་ལ་མང་པོ་བཙལ་ཡིན་ཏེ་ཡང་བསྐྱར་དེ་རག་གི་མི་འདུག་དེ་བཙལ་བའི་སྐབས་སུ་གུང་གུང་རྨེ་རུ་སྐོར་གྱི་དཔྱད་རྩོམ་ཟེར་ན་རེད། དེ་དང་འབྲེལ་ཡོད་ཀྱི་ཡིག་ཆ་ཕྱོགས་བསྡུས་ཟེར་ན་རེད། དེ་འདྲའི་ཅིག་མཐོང་སོང་། དེ་ཡག་པོ་འདྲ་བོ་ཅིག་འདུག་ད་དེ་ཡིག་ཆ་འདྲ་བོ་ཅིག་བྱས་ནས་མར་ཅིག་ཞུས་ན་བསམ་སོང་། དེ་ཕྱོགས་བསྡུས་གནང་མཁན་དེ་གི་མཚན་ལ་སེང་ཁྲི་བློ་གྲོས་ཟེར་གྱི་རེད་ཤག་དེ་བྲིས་ཀྱི་འདུག་དེ་དེང་སང་སྒོ་དྲ་ཐོག་ལ་འདུག་དེ་རྣམ་པ་ཚོས་གཟིགས་པ་ཡིན་ན་ཁོ་ལྷོད་ལྷོད་བྱས་ནས་མར་ལྟ་ཆོག་པའི་ཅིག་རེད་ཤག་ད་ད་ལྟ་གུང་གུང་རྨེ་རུ་ཟེར་དེ་བོད་ཀྱི་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན། ལོ་རྒྱུས་ཕལ་ཆེ་བ་ཅིག་གི་ནང་ལོགས་ལ་ས་མིང་དེ་འཁོད་བསྡད་ཀྱི་ཡོད་རེད། ས་མིང་ཅིག་དེ་ག་ཙམ་ཅིག་ཡིན་ན་ཁོ་དེ་འདྲའི་འདྲ་བོ་ཅིག་གལ་ཆེན་པོ་ཟེར་མཁན་ཡིན་པའི་ངེས་པ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་འདི་ནི་རྒྱ་བོད་གཉིས་ཀྱི་ས་མཚམས་ཡིན་ཟེར་ཡོང་དུས། ད་དེ་ཡང་གནད་འགག་ཆེན་པོ་འདྲ་བོ་ཅིག་གལ་ཆེན་པོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་གི་ཆ་ནས་འདི་གི་ཐོག་ལ་དོ་སྣང་གནང་མཁན། ཞིབ་འཇུག་བྱེད་མཁན། ངོས་འཛིན་བྱེད་མཁན་མང་པོ་བྱུང་ཡོད་བ། དེ་ཚོ་ད་སོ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 ་ལ་རྒྱུ་མཚན་དེ་འདྲའི་ཡོད་རྒྱུ་རེད་དེ། ད་གང་ལྟར་མ་འདྲ་བ་མང་པོ་ཞེ་ཅིག་བྱུང་ཡོད་པ་དེ་རེད། ད་དེ་གི་ནང་ལོགས་ནས་ད་ལྟའི་ཆ་ལ་ངས་ཁ་སང་པར་རིས་ཅིག་ཕུལ་བསྡད་ཡ། མན་ཇི་ཧྲང་ཟེར་གྱི་འདུག་རྒྱ་སྐད་ལ། འོ་དེ་རེད་ཟེར་དེ་ཡང་ཁོ་མ་མཐའ་ལ་དཔྱད་གཞི་འདྲ་བོ་ཅིག་ཆགས་ས་རེད་བསམ་ནས། ཨ་ནི་ངས་དེ་བསྐྱར་ཟློས་བྱས་ནས་དྲན་སྐུལ་བྱས་ནས་ཞུ་དགོས་ཡ་གི་རྒྱུ་མཚན་དེ་ཡིན། ད་ང་ཚོ་ངས་པར་རིས་ཁ་ཤས་ཅིག་ཕུལ་ཡོད་པ་དེ་གི་ཐོག་ནས་མར་ངོ་སྤྲོད་འདྲ་བོ་དེ་ཞུ་བ་ཡིན་ན། ད་ལྟ་པར་རིས་གསུམ་བཏང་ཡོད་པའི་ནང་གི་དང་པོ་དེ་ད་ཡུལ་དངོས་ཀྱི་པར་ཅིག་རེད། འོ་གང་དུ་བ་ལ་མཆོད་རྟེན་དཀར་པོ་ཅིག་འདུག་བ། མཚམས་མཚམས་ལ་གུང་གུང་རྨེ་རུ་དང་རྒྱ་མཆོད་རྟེན་དཀར་པོ། ས་མཚམས་ཀྱི་མཆོད་རྟེན་དཀར་པོ་ཟེར་དེ་ཚོ་དེ་ཡང་ས་ཆ་གཅིག་ལ་ངོས་འཛིན་བྱེད་ཡོང་གི་དེ་འདྲ་ཡང་ཡོང་གི་འདུག་བ། གང་ལྟར་དེ་ཡུལ་དངོས་ཀྱི་པར་རིས་དེ་རེད། དེའི་འོག་གི་པར་རིས་དེ་ད་རྒྱ་དང་བོད་དང་རྒྱ་གར་དང་དེ་གང་ལྟར་བོད་ཀྱི་ཕྱོགས་བཞི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་གི་ས་ཆ་ཕ་ར་ཆེ་བ་མཐོང་ཐུབ་པའི་ཅིག་གི་ས་ཁྲ་དེ་རེད་བ། དེ་གི་ནང་ལོགས་ནས་ངས་དམར་རྟགས་རྒྱག་རྒྱུ་དང་སྒོར་རྟགས་རྒྱག་རྒྱུ་ཟེར་དེ་ད་ལྟ་ལབ་དེ་ཡང་མན་ཇི་ཧྲེང་ཟེར་ཤོད་ན་རེད། གུང་གུ་མེ་རུ་དེ་ཡིན་པ་ཡིན་ན་འོ་དེ་ཡོད་ས་གི་ས་ཆ་དེ་རྡོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཡང་ས་ཆ་ཁྱོན་ཡོངས་ནས་ཀྱི་མ་བསྟན་པ་ཡིན་ན་ཆུང་ཆུང་ཅན་ནང་ལོགས་ནས་འཛུལ་ནས་ཀྱི་ས་ཁྱོན་ར་ནས་བསྟན་བསྡད་པ་ཡིན་ན་ཡང་དེ་ཁྱོན་ཡོངས་ནས་ག་བ་ཡོད་མེད་དེ་ཧ་གོ་ཐུབ་ཀྱི་མ་རེད་བ། དེ་གི་ནང་ལོགས་ནས་ད་དབྱིན་ཇི་འདོན་མི་ཤེས་མཁན་སུ་ཡོད་རྒྱུ་མ་རེད། ཨ་ནི་རྒྱ་དང་བོད་དང་དེ་གཡས་གཡོན་གྱི་ཁྱིམ་མཚེས་དེ་ཚོ་གི་རྒྱལ་ས་དང་གྲོང་ཁྱེར་ཆེ་དེ་ཚོ་དེ་དབྱིན་ཇི་ནང་ལོགས་ལ་མཐོང་བསྡད་ཀྱི་འདུག་བ། དེ་གི་སྤྱི་ཁོག་འདྲ་བ་དེ་ཧ་གོ་ཐུབ་པ་བྱས། དེ་ནས་ས་ཁྲ་གསུམ་པ་དེ་ད་མར་བལྟས་ཚེ་ཞིབ་ཚགས་རུ་འགྲོ་ནས་ཚུར་རྒྱ་ཆེ་རུ་བཏང་ནས་ནི་འགྲེལ་བཤད་རྒྱག་ཡོང་བའི་གི་སྐད་ཆ་རེད། ད་ས་ཁྲ་དེ་གི་ནང་ལོགས་ནས་མོ་ཊ་འགྲོ་ས་གི་ལམ་ཁ་གི་ཐིག་གི་བརྒྱབ་འདུག་བ། འོ་དེ་ད་དེང་སང་གུ་གལ་ས་ཁྲ་གི་ནང་ལོགས་ལ་རྒྱང་ཐག་དང་ལམ་ཁ་བསྟན་ཡག་གི་GPS་འདྲ་བོ་ཅིག་ཡོད་རེད་བ། དེ་རེད། དེ་གི་ཡ་སྣེ་དེ་བླ་བྲང་ལ་གཏོགས་ཀྱི་ཡོད་རེད། བླ་བྲང་བཀྲ་ཤིས་འཁྱིལ། བླ་བྲང་བཀྲ་ཤིས་འཁྱིལ་ནས་ད་ལྟ་མན་ཇི་ཧྲེང་ཟེར་ཤོད་ན་འདྲ་གུང་གུ་མེ་རུ་ཡིན་པའི་དབང་བཏང་བ་ཡིན་ན་དེ་ལ་འགྲོ་ཡ་ལ་མོ་ཊ་ཆུ་ཚོད་8་དང་8་ལྷག་ཙམ་འགྲོ་དགོས་ཡོད་པ་དང་རྒྱང་ཐག་དེ་ཀི་ལོ་མི་ཊར་544་ཡོད་རེད། ཀི་ལོ་མི་ཊར་544་ཟེར་དེ་ཞེ་དྲག་གི་རྒྱང་ཐག་རིང་པོ་རེད། རྒྱ་གར་རྡོ་རྗེ་གདན་ནས་བལ་ཡུལ་ནས་ཀྱི་བོད་ལ་ཕར་སོང་བ་ཡིན་ན་ཀི་ལོ་མི་ཊར་དེ་ཡོད་མ་རེད། བལ་བོད་ས་མཚམས་ཀྱི་བར་དུ། བླ་བྲང་བཀྲ་ཤིས་འཁྱིལ་དེ་དེང་སང་གི་རྒྱ་ནག་གི་ཆ་བགོས་བྱེད་སྟངས་ཀྱི་དབང་དུ་བྱས་པ་ཡིན་ན་རྒྱ་ནག་ཀན་སུའུ་ཞིང་ཆེན་ཟེར་དེ་ཁོངས་གཏོགས་ལ་བཅུག་གི་ཡོད་རེད་བ། དེ་ནས་མར་ཕྱིན་པ་ཡིན་ན་དེ་ག་ཚོད་ཅིག་གི་རྒྱང་ཐག་ཆགས་བསྡད་ཡོད་རེད། དེ་ནས་མར་ཚེ་གི་ཟུར་ཟུར་དེ་ནས་ཤིས་ཨན་ཟེར་ཅིག་མཐོང་གི་འདུག་བ། དེ་ད་ཐང་རྒྱལ་རབས་ཀྱི་སྐབས་ཀྱི་རྒྱལ་ས་ཁྲང་ཨན་ཟེར་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་དེ་ཞེ་དྲག་གི་མར་ཐང་གི་རྒྱལ་ས་དང་ཐག་ཉེ་བོ་བྱས། བོད་ཀྱི་རྒྱལ་ས་ལྷ་ས་དང་རྐྱང་རྐྱང་བྱས། མཚོ་སྔོན་པོ་དང་དཔེར་ན་བོད་ཀྱི་ཤར་མཐའ་དེང་སང་གི་བླ་བྲང་བཀྲ་ཤིས་འཁྱིལ་ནས་ཀྱང་མར་ཞེ་དྲག་གི་ཐག་རིང་པོ་མར་འགྲོ་དགོས་ཡ་གི་ས་ཆ་ཅིག་རེད་འདུག་བ། འོ་དེ་བྱས། ད་དེ་ནས་ངས་དེ་སྒོར་རྟགས་ཀྱི་ལྔ་འདྲ་བ་ཅིག་རྒྱབ་ཀྱི་ཡོད། ཨང་ཀི་བྲིས་ཀྱི་ཡོད། ཨང་ཀི་དེ་ལ་གཟིགས་ཀྱིན་གཟིགས་ཀྱིན་བྱས་ནས་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གུང་གུ་མེ་རུ་ངོས་འཛིན་བྱེད་སྟངས་མ་འདྲ་བ་སྤྱིར་བཏང་མང་པོ་ཞེ་དྲག་འདུག་ད་ལྟ་ཁོང་གི་དཔྱད་རྩོམ་དེ་གི་ནང་ལོགས་ལ་དྲུག་བདུན་ཅིག་འདུག་ཡིན་ན་ཡང་མང་པོ་ཅིག་ཤེས་རིག་ཟེར་མཁན་མི་འདུག་ཟེར་བཞག་གི་འདུག་དེ་ག་རང་རེད། མང་པོ་ཅིག་ལ་ཞིབ་ཞིབ་ཁུངས་དང་ལུང་དང་རྒྱུ་མཚན་ཟེར་མཁན་མེད་བསྡད་པ། དང་པོ་ཁོ་རང་ནས་ཁོ་དེ་ཡི་གེ་རྩ་ནས་མེད་པ་ཧ་གོ་དེ་དེ་ནས་ཁ་ཤས་ཅིག་ཡོད་རེད་བ། དེ་ཚོ་གླེང་མ་དགོས་པའི་ཐོག་ནས་ད་ངས་གྲགས་ཆེ་བ་འདྲ་བ་ཅིག་གི་ཁ་ཤས་ཅིག་དེ་རྟགས་རྒྱབ་ཀྱི་ཡོད། ཨ་ཡ་དེ་ནས། ད་སྒོར་རྟགས་དེ་ཚོ་ཨང་གྲངས་གཞིར་བཟུང་མར་འདེད་བྱས་ནས། ཨང་ཀི་དང་པོ་ནས་འགོ་བཙུགས་ནས་ཞུས་པ་ཡིན་ན། དང་པོ་དེ་ཁྲི་ཀ་རྫོང་རེད། མཚོ་སྔོན་པོ་གི་མར་ཤར་ལྷོའི་ཕྱོགས་ལ་འཁེལ་འདུག་བ། འོ་དེ་རྒྱ་བོད་བར་གྱི་ས་མཚམས་གུང་གུང་མེ་རུ་དང་རྒྱ་བོད་བར་གྱི་ས་མཚམས་མཆོད་རྟེན་དཀར་པོ་ཟེར་དེ་དེ་བ་ཡོད་རེད་ཟེར་ནས་གསུང་མཁན་གྱི་རེ་སྐྱེས་ཡོང་གི་ཡོད་རེད། ད་དེའི་ནང་ལོགས་ནས་གྲགས་ཆེ་འདྲ་བ་དེ་ཕལ་ཆེར་བྲག་དགོན་པ་བསྟན་པ་རབ་རྒྱས། མདོ་སྨད་ཆོས་འབྱུང་བརྩམས་མཁན་ཁོང་ཡིན་རྒྱུ་རེད་བསམ་འདུག་ཁོང་ ལ་ཡང་ཁུངས་དང་ལུང་འདྲ་ཅིག་མ་མཐའ་ལས་ངག་རྒྱུན་འདྲ་བོ་ཅིག་གཏུགས་ཡོད་རྒྱུ་རེད། ངས་ཞིབ་ཕྲ་ཤེས་མེད། དེའི་རྗེས་སུ་འབྲང་མཁན་དང་ད་གང་ལྟར་དུ་བ་ངོས་འཛིན་མཁན་གྱི་རིགས་ཅིག་བྱུང་འདུག་བ། ཡིན་ན་ཡང་ད་ད་ལྟའི་ཆ་ལས་ཨ་ནི་ལོ་རྒྱུས་མཁས་དབང་ཕལ་མོ་ཆེ་གིས་དེ་ཏག་ཏག་བསྡད་མེད་པ། དེང་སང་གི་ཞིབ་འཇུག་བྱེད་སྟངས་དང་མཐུན་པ་ཡུལ་དངོས་དང་གནའ་དང་དེང་གི་ཐ་སྙད་ཀྱི་འཕོ་འགྱུར། ཨ་ནི་རྒྱ་ཡི་ཐང་རོལ། ལྷག་པར་དུ་རྒྱ་བོད་བར་ལ་ས་མཚམས་ཀྱི་ཆིངས་ཡིག་སྔོན་ཆད་མང་པོ་བཞག་ཡོད་རེད་བ། བོད་བཙན་པོའི་སྐབས་སུ། དེ་ཚོ་ཚང་མ་ཞིབ་བསྡུར་བྱས། གོང་སྒྲིག་འདུག་སེ་བྱས་ཡོང་དུས་ད་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེ་ཡང་ད་ལྟའི་ཆ་ལས་ཡོངས་གྲགས་དང་གཅིག་གྱུར་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡང་དེ་ནས་གོ་བརྡ་རྙིང་པ་ཡོད་ས་དེ་ལས་རེད་ཟེར་མཁན་ཡང་མཁས་པ་ཁག་ཅིག་ཡོང་གི་ཡོད་རེད། གོ་བརྡ་རྙིང་པ་ཡོད་ས་གི་ས་ཆ་དེ་དེང་སང་གི་དབང་དུ་བྱས་པའི་ཀན་སུའུ་ཞིང་ཆེན་ཉིང་ཞ་གྲོང་ཁྱེར་གྱི་ཁོངས་གཏོགས་ལིང་ཅང་འགག་ཟེར་གྱི་འདུག་བ། དེ་ཆུ་མཛོད་ཅིག་འདུག་ཆུ་མཛོད་དེ་གི་མར་འགག་ནས་དེ་ལས་རེད་ཤག་ཟེར། ད་དེ་གསུང་མཁན་དེ་ཉེ་དུས་ཀྱི་མཁས་དབང་ཆེན་པོ་དམུ་དགེ་བསམ་གཏན་རྒྱ་མཚོ། ཁོང་གི་བརྩམས་ཆོས་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་ཟེར་དེ་གི་ནང་ལོགས་ལ་འདུག་སེ་བྲིས་གནང་ཡོད་རེད་ཟེར། ཨོ་དེ་རེད། འདི་གསུང་མཁན་དེ་དམུ་དགེ་བསམ་གཏན་གྱིས། ད་ཁོང་དང་ཁོང་གི་ཡང་དེ་གི་རྗེས་སུ་འབྲངས་ནས་གསུང་མཁན་དེ་རིགས་ཅིག་ཡོང་གི་ཡོད་རེད། ད་དུང་ཁྲི་ཀ་ཟེར་ཡག་གི་ས་ཆ་དེ་དེང་སང་གི་བཤད་སྟངས་ལྟར་རྒྱ་གི་ཆ་བགོས་བྱས་པའི་དབང་དུ་བཏང་ནས་བཤད་པ་ཡིན་ན། མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ནི་ཁྲི་ཀ་རྫོང་ཟེར་ནས་ས་ཆ་དེ་ཡང་ཆ་ལ་ངོས་འཛིན་འདྲ་བོ་ཅིག་ཐོབ་དགོས་འདུག་བ། ད་ལྟ་དེ་ཀན་སུའུ་ཞིང་ཆེན་ཉིང་ཞ་གྲོང་ཁྱེར་ཁོངས་གཏོགས་ལིང་ཅ་ཟེར་ས་གི་ས་ཆ་དེ་རེད་ཤག་ས་ཁྲ་དེ་ཡར་ཆེར་བཏང་བ་ཡིན་ན་དེ་ར་ཆུ་མཛོད་ཅིག་ཡོད་རེད། དེ་གི་སྐབས་དེ་བ་ལས་ངོས་འཛིན་གནང་ནས། ད་དེ་གི་ལོ་རྒྱུས་རྒྱས་པ་འདྲ་བོ་དེ་སྐབས་འདི་ལས་ཞུ་ཐུབ་ཡོད་ས་གང་ཡང་མི་འདུག་དམུ་དགེ་བསམ་གཏན་རྒྱ་མཚོ་གིས་དེ་ལས་ཞིབ་འཇུག་ཞིབ་ཕྲ་བྱས་ནས་ཞེ་དྲག་གི་དེ་ཡིན་ལུགས་ཡིན་སྟངས་ཡིན་པའི་རྒྱུ་མཚན་དཔེ་དང་འདྲ་མ་མང་པོ་མ་གསུངས་ཀྱི་ཡོད་རེད། དེ་ནས་ཨང་ཀི་གསུམ་པ་དེ་ད་ད་ལྟ་ང་ཚོས་གསར་དུ་བཤད་རྒྱུ་བ་དེ་ཡིན་དུས། གཙོ་བོ་འདྲ་བོ་དེ་ཡིན་དུས་མར་གཞུག་ལ་བཞག་ནས། ཨང་ཀི་བཞི་པ་དེ་ཞུ་བ་ཡིན་ན། ཨང་ཀི་བཞི་པ་ཡོད་ས་གི་ས་ཆ་དེ་ཆིན་ཧྲུའུ་ཟེར་དེ་རེད། དེང་སང་གི་དབང་དུ་ཞུས་པ་ཡིན་ན། ཀན་སུའུ་ཞིང་ཆེན་གྱི་ཁོངས་གཏོགས། ཨ་ནི་ཧྲན་ཞིང་ཆེན་གྱི་ས་མཚམས་འདྲ་བོ་ཆགས་ཀྱི་ཡོད་རེད། མ་གི་ཁྲང་ཨན་དང་ཐག་ཉེ་བོ་འདུག་བ། འོ་དེ་བ་ལས་རེད་གསུང་མཁན་དེ་ད་ཉེ་དུས་ཀྱི་ལོ་རྒྱུས་སྨྲ་བའི་མཁས་པ་རྒྱལ་མོ་འབྲུག་པ་གཙོ་བོ་བྱས་པའི་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་དེ་བ་ངོས་འཛིན་གྱི་ཡོད་བ། དེ་རྒྱལ་མོ་འབྲུག་པའི་གི་ལོ་རྒྱུས་དེ་ལ་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ཟེར་ནས། སྐད་གྲགས་ཆེན་པོ་ད་པར་ཐེངས་ཁ་ཤས་ཅིག་བྱུང་ཡོད་ས་ཡོད། འོ་དེ་ནང་ལོགས་ལ་འདུག་སེ་བྲིས་ཡོད་རེད་ཟེར། ཆིན་ཧྲུའུ་ཟེར་དེ་སྤྱིར་བཏང་རྒྱ་བོད་བར་གྱི་ས་མཚམས་ཀྱི་ཆིངས་ཡིག་བཞག་ས་གི་ས་ཆ་སྐད་གྲགས་ཆེན་པོ་ཅིག་ཡིན་པ། བོད་བཙན་པོའི་སྐབས་སུ་ད་རྒྱ་བོད་ཀྱི་ས་མཚམས་དེ་གང་ལྟར་དེ་ཡས་མས་ཀྱི་ཐུག་བསྡད་ཀྱི་ཡོད་པ་དེ། ལོ་རྒྱུས་སྨྲ་བ་ཕལ་ཆེ་བ་གིས་སྤྱི་མཐུན་དུ་ཁས་ལེན་དེ་ཅི་རེད་ཤག་ད་ནང་གསེས་རྫོང་གཅིག་གི་ནང་ལོགས་ནས་ཡང་ཡར་མར་ཁོ་ཅོ་ཕར་རྩིས་ཚུར་རྩིས་ལ་ཕར་རྒྱབ་ཚུར་རྒྱབ་ད་དེ་འདྲའི་གི་གསལ་པོ་ཡོད་ན་མེད་ན་གང་ཤེས་མ་གཏོགས། གང་ལྟར་ས་ཆ་དེ་རྫོང་དེའི་ཁོངས་གཏོགས་ལ་འཁེལ་ཡོད་པ་དེ་ཕལ་ཆེ་བ་གིས་གཅིག་གྱུར་འདྲ་བོ་བཤད་ཀྱི་ཡོད་རེད། ད་དེ་གི་དབང་དུ་བྱས་པ་ཡིན་ན། ནི་ཨང་ཀི་གསུམ་པ་དེ་ཁོ་ཁྲེལ་འདྲ་བོ་ཅིག་འཁེལ་ཡོང་གི་འདུག་བ། རྒྱ་བོད་བར་ནས་ཐེངས་འདྲ་ཅིག་བརྒྱབ་པ་ཡིན་ན་མ་ཕལ་ཆེར་ཁ་དོག་འདྲ་བོ་ཅིག་འཁེལ་ཡོང་དུས། ད་དེ་ཚོ་དེ་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་རེད་ཤག་ད་ལྟ་ཆིན་ཧྲུའུ་ལན་པ་བཞི་པ་ཡོད་སའི་གང་ལྟར་དར་ལྕོག་སྔོན་པོ་འདྲ་བོ་ཅིག་འདུག་བ། འོ་དེ་ནི་ཡ་རི་རྒྱུད་ཅིག་ཡོད་རེད་དེ། ལུང་ཤན་གྱི་རི་རྒྱུད་ཟེར། ང་ཚོ་བོད་ཀྱི་ ལོ་རྒྱུས་རྙིང་པ་ཟེར་གི་མ་རེད། ལྡེའུ་ཆོས་འབྱུང་ལ་སོགས་པ་དང་། ཨ་ནི་རྡོ་རིང་གི་ཡི་གེ་ལ་སོགས་པ། ད་འདི་འདྲའི་མང་པོ་ཅིག་ནང་ལ་རྒྱ་ནག་གི་ས་མཚམས་དེ་སྐབས་མང་པོ་ལོང་ཤན་གྱི་རི་རྒྱུད་ཟེར་དེ་ཡོང་གི་ཡོད་རེད་བ། བྱས་ཙང་ལོང་ཤན་གྱི་རི་རྒྱུད་དེ་ཡང་དུ་བ་ཁེལ་དེར་ད་འདི་ཚོ་དེ་དཔེ་ཐག་ཉེ་བོ། འོ་འདུག་སེ་བྱས་ཆགས་བསྡད་ཤག་དེ་ནས་ཨང་ཀི་ལྔ་པ་ཡོད་ས་དེ། ད་ཨང་ཀི་དེ་ཏག་ཏག་གོ་ཐིག་དེ་རེད་ཡོད་མེད་གང་ཤེས། གང་ལྟར་ཀན་སུའུ་ཞིང་ཆེན་མར་བརྒལ་ནས་ཧྲན་ཞིང་ཆེན་གྱི་ཁོངས་གཏོགས་ཅིག་ལ་ཆགས་བསྡད་ཀྱི་འདུག་ད་དེ་བ་ལས་ངོས་འཛིན་བྱེད་དགོས་རེད་ཟེར་གསུང་མཁན་དེ་སྐུ་ཞབས་གངས་མཚོ་ལགས་རེད་ཟེར། སྐུ་ཞབས་གངས་མཚོ་ལགས་དེ་ནི་ཡག་པོ་ཅིག་ཤེས་ཚོར་གི་མི་འདུག་ཁོང་གི་དེབ་དེ་ངས་ད་ལྟ་བར་དུ་ཀློག་རྒྱུ་བྱུང་མ་སོང་། ཡིན་ན་ཡང་ལུང་འདྲེན་བྱས་ནས་ད་ཁོང་གིས་དེ་བ་ཡིན་པའི་རྒྱུ་མཚན་དེ་ཚོ་བཤད་ནས། ཐོག་མར་ང་ཚོ་ཁྲི་ཀ་ནས་མར་ཞུས་པ་རེད་བ། ཁྲི་ཀ་དང་ལིང་རྒྱ་འགག་དང་ཨ་རྐྱང་རྐྱང་། ལོ་རྒྱུས་མཁས་པ་རྒྱལ་མོ་འབྲུག་པ་གིས་ཆིན་ཧྲུའུ་ལ་ངོས་འཛིན་པ་དེ་ཡང་ཐུང་དྲགས་པ་ད་དུང་མར་ནར་དགོས་ཀྱི་ཡོད་པ། འདུག་སེ་བྱས་ནས་ཨ་ནི་ཧྲན་ཤི་ཞིང་ཆེན་གྱི་ས་ཆ་ཅིག་ལ་མར་ངོས་འཛིན་གྱི་ཡོད་རེད། ད་དེ་ཡིན་ལུགས་ཡིན་སྟངས་དེ་ཨ་ནི་རྒྱ་ཡི་ཐང་རུའེ་གསར་རྙིང་ལ་སོགས་པ་དང་ཆིངས་ཡིག་གི་ཡི་གེ་དེ་ཚོ་ཨ་ནི་གཞི་ལ་བཞག་ནས་འདུག་སེ་ཁོང་གིས་རང་ལུགས་དེ་བཞག་བཞག་ཟེར། ཁོང་གི་དགག་བཞག་སྤོང་གསུམ་དེ་འདྲའི་བྱེད་སྟངས་ལ་བལྟས་ཡ་ཡིན་ན། ཨ་ནི་ད་དུང་ང་ཚོས་ངོ་སྤྲོད་ཞུས་ཡིན་པ། སེང་ཁྲི་བློ་གྲོས་ཁོང་འདྲ་ཅིག་ཡིན་ན་དེ་རྒྱུ་མཚན་ཆེ་ཡ་འདྲ་བ་ཅིག་མཐོང་གི་འདུག་ཟེར་ནས། སྡོམ་ཚིག་དེ་འདུག་སེ་འདྲ་བ་ཅིག་གནང་བཞིན་འདུག་དེ་ནས་དྲ་ཐག་ཅིག་ཕུལ་གྱི་ཡོད། དྲ་ཐག་དེ་གོང་གི་པར་རིས་གསུམ་པའི་ནང་ལོགས་ཀྱི་གོ་ཐིག་གསུམ་པ། མེ་ཇེ་ཧྲེང་བྲག་ཕུག་གམ་ཡང་ན་དགོན་པ། དབྱིན་ཇི་གི་མེ་ཇེ་ཧྲེང་གོ་རོ་ཀྲོ་ཡིན་ན་ཅིག་ལབ་འདུག་བ། དེ་བ་ཅིག་བྲག་ཕུག་འདྲ་བ་ཅིག་གི་གོ་དོན་མེད་འགྲོ་བསམ་གི་འདུག་མིས་བཟོས་བྲག་ཕུག་འདྲ་བ་ཅིག་འོ་དེ་གི་འགྲེལ་བཤད་ཟེར་ན་མི་འདུག་དེ་གི་ཆགས་ལུགས་ཆགས་སྟངས་ག་འདྲ་ཡིན་མིན་ལྟ་ཐུབ་ཡག་གི་ཡུ་ཊུབ་ནང་ལོགས་ཀྱི་བརྙན་ཅིག་རེད་འདུག་བ། དེ་བྱས་ཟེར་བ་ཡིན་ན་ཡང་ཁོ་རང་གི་ངོས་ནས་ང་ཚོས་ཁ་ནས་བཤད་བསྡད་པ་ལས་ལྷག་ཙམ་ཅིག་ཧ་གོ་ཐུབ་ཡག་ཅིག་ཆགས་ཀྱི་རེད་བསམ་སོང་། ད་ས་ཆ་དེ་ག་བ་ཡོད་མེད་ང་ཚོ་ཁ་བྱང་གི་དབང་དུ་བྱས་པ་ཡིན་ན། རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་ནང་ལོགས་ནས་ཐན་ཧྲུའུ་གྲོང་ཁྱེར་མེ་ཇི་རྫོང་འོ་འདུག་སེ་བྱས་ནས་ཆགས་ཀྱི་འདུག་རྩ་བའི་ཁོ་རང་ག་བ་ཡོད་མེད་དེ་ས་ཁྲ་དེ་ཚོའི་ནང་ལོགས་རྟགས་ཅིག་བརྒྱབ་ཡོད་རེད་བ། ད་ཁ་བྱང་འདྲ་བོ་དེ་འདུག་སེ་བྱས་རེད་དེ་ཤག་ད་རི་དེ་གི་ངོས་སུ་མི་གིས་ཕར་བཟོས་བརྒྱབ་པའི་དགོན་པ་དང་བྲག་ཕུག་གི་བཟོ་འདྲ་དེ་ག་ཚད་ཡོད་རེད་ཟེར་ན། ཕལ་ཆེར་200ཟིན་མ་ཟིན་ཅིག་ཡོད་རེད་ཟེར། 190སྐོར་ཡོད་བཟོ་ཅིག་དེ་དག་གི་ནང་དུ་ཀྱི་ལྷ་སྐུ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་7000ཡས་མས་ཅིག་གྱང་གི་ལྡེབས་རིས་དེ་ཚོ་ང་ཚོ་རི་ཤ་འཇལ་ནང་བཞིན་བྱས་ནས་ཞིང་ཁ་འདྲ་དང་རྒྱ་ཆེ་ཆུང་དང་སྣ་རིང་ཐུང་འདྲ་བོ་རྩིས་རྒྱབ་པ་ཡིན་ན་ནི་མི་ཊར་གྲུ་བཞི་མ་1000ཙམ་ཅིག་ཡོད་རེད། ས་ཆ་དེ་གི་མིང་མེ་ཇི་ཤིན་ཟེར་དེ་རྒྱ་ཡིག་གི་གོ་བ་ནང་བཞིན་ཚུར་ད་དོན་བསྒྱུར་འདྲ་བོ་བྱེད་པའི་དབང་བཏང་བ་ཡིན་ན། འབྲུ་རིགས་སྤུངས་པའི་རི་བོ་འདྲ་བོ་ཅིག་འབྲུ་སྤུངས་རི་བོ། ཡང་ན་གྲོ། གྲོ་ནས་སྲན་གསུམ་གྲོ་ཡོད་པ། གྲོ་དང་འབྲུ་ཡར་སྤུངས་བཞག་པའི་གི་རི་ཟེར་བའི་བཟོ་འདྲ་ཅིག་གོ་དོན་འདུག་སེ་ཅིག་ཡོང་གི་ཡོད་རེད་ཟེར་གི་འདུག་བྲག་དེ་གི་ངོས་སུ་དེ་འདྲའི་གི་དགོན་པ་དེ་ག་དུས་བཞེངས་པ་རེད་ཟེར་ཡོང་དུས། ད་དེང་སང་ཚན་རིག་གི་ཐོག་ནས་ཞིབ་འཇུག་ཅིག་བཏང་ཡོང་བའི་སྐབས་སུ་ཕྱི་ལོ་300གི་སྨད་ནས་400གི་འགོ་སྟོད་ཀྱི་བར་དེ་འདྲའི་ཅིག་ལ་ཧ་ལམ་ལོ་50ཡས་མས་ཅིག་གི་རིང་ལ་རྩ་བའི་ བཞེངས་ཤག་ཟེར། འགོ་བཙུགས་ཤག་ཟེར་ན་འགྲིག་ཡོད་ས་རེད། དེ་ནས་མར་རིམ་པས་རིམ་པས་ཁོ་ད་ཡར་རྒྱས་བཏང་ཡོད་རྒྱུ་རེད་ལ། ད་ཉམས་ཆག་ཡང་སོང་ཡོད་རྒྱུ་རེད་བ། དེ་ལ་ཡར་བསྐྱར་གསོ་བྱེད་ཡ་ལ་སོགས་པ། དེ་འདྲ་གི་བྱས་ནས་ཕྱི་ལོའི་དུས་རབས་ལྔ་པ་400་གི་ནང་ལོགས་ལ། འདི་ལ་ནང་པའི་གི་དགོན་པ་ཅིག་ཡོད་པ་དེ། དེའི་ནང་ལོགས་ལ་ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་ལ་སོགས་པ་དང་། བླ་མ་དེ་ཚོ་གི་མིང་དང་། ཆོས་བྱེད་མཁན་གྱི་མི་ཡི་གྲངས་འབོར་ལ་སོགས་པ་དེ་ཚོ་ཡིག་ཐོག་ལ་འཁོད་ཡོད་རེད་ཟེར། ཕུག་པ་དེ་གི་ནང་ལོགས་ཀྱི་ལྷ་སྐུ་ཐུགས་རྟེན་དང་། དགོན་པ་གི་བཟོ་བཀོད་ལ་སོགས་པ་ཅིག་ཡོད་རེད་བ། དེ་ཚོ་ནི་དབུས་ཨེ་ཤེ་ཡ་གི་ལག་རྩལ་གྱིས་མར་དར་ཡོང་རྒྱུ་རེད་ཤག་ཟེར། དབུས་ཨེ་ཤེ་ཡ་ཟེར་དུས་ད་ལི་ཡུལ་དང་འདི་ཚོ་སྔོན་ན་ནང་ཆོས་ཞེ་པོ་དར་ཡོད་རེད་བ། དེང་སང་སི་ཐན་མང་པོ་འདུག་ཁ་ཛ་སི་ཐན། ཁིར་གི་སི་ཐན། ཏ་ཇིག་སི་ཐན། དེ་ནས་ཨབ་གྷ་སི་ཐན་ནས་པ་ཀི་སི་ཐན་ནས་བྱས་ནས་འདི་གི་ཕྱོགས་ཀྱི་ལག་རྩལ་ཅིག་ཡོད་རེད་བ། ལྷག་པར་དུ་དགོན་སྡེ་དེ་འདྲ་བཞེངས་སྐབས་ཀྱི་ལག་རྩལ་ཅིག་ཡོད་རེད་བ། དེ་རེད་ཤག་ཟེར། དེ་ནས་ཁོ་རང་གི་ད་རིན་ཐང་ཟེར་ན་མི་འདུག་ཁྱད་ཆོས་འདྲ་བོ་གཅིག་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ཕུག་པ་དེ་དར་ལམ་གྱི་ནང་ལོགས་ལ་འཁེལ་ཡོད་རེད་ཟེར། རྒྱ་ནག་གི་དར་སིལ་འགྲེམ་ལམ། སིལཀ་རོཌ་ཟེར་གྱི་དེང་སང་བཤད་ཀྱི་འདུག་བ། འོ་དེ་གི་བརྒྱུད་ལམ་ལ་འཁེལ་ཡོད་པ་དེ་ད་ཁྱད་ཆོས་འདྲ་བོ་གཙོ་བོ་གཅིག་དར་ལམ་དེ་ཡང་སྤྱིར་བཏང་གི་ཆ་ནས་གཅིག་རང་མ་ཡིན་པ། ཡུལ་ལུང་པ་མ་འདྲ་མ་འདྲ་བ་ལ་འགྲོ་ས་མ་འདྲ་བ་ཡོད་བསྡད་པ། མཚམས་མཚམས་ལ་ཡང་འདུས་མདོ་འདྲ་བོ་དེ་འདྲའི་འཁེལ་བསྡད་པ། ད་འདུས་མདོ་དེ་ཚོ་དེ་ཏོག་ཙམ་ཡང་གནད་འགག་ཆེ་ཆགས་ཀྱི་རེད་བ། མོ་ཊ་ལམ་ཁ་དེ་གཅིག་པ་རེད། མོ་ཊ་སྤྱིར་བཏང་འགྲོ་ས་ག་ས་ག་ལ་ཡོད་པ་ཡིན་ན་ཡང་། ཡང་གཞུང་ལམ་ཆེ་ཡ་དང་གཞུང་ལམ་ཆེ་ཡ་མང་པོ་ཡང་ཚུར་འདུས་ཡོང་ས་གི་འདུས་མདོ་དེ་འདྲ་ཡོད་རེད་བ། འོ་བྱས་ཙང་དེ་འདུས་མདོ་འདྲ་བ་གཅིག་འཁེལ་ཡོད་རེད་ཟེར། དཔེར་ན་རྒྱ་ནག་གི་ཤིན་ཡིན་དང་ལན་ཀྲོའུ་དང་། ཨ་ནི་ཡར་གི་ཏུན་ཧོང་དང་། མར་གི་ཁྲིན་ཏུའུ་དང་། དེ་ཚོ་བརྒྱུད་ནས་ད་རྒྱ་གར་དང་ཏ་ཟིག་དང་། ཡོ་རོབ་དང་སྐབས་དེ་དུས་གང་འགྲོ་དགོས་ན་དེ་ཚོ་ཕར་ཡར་མར་འགྲོ་ས་གི་ཨ་ནི་ལམ་ཁ་ལྟེ་བ་འདྲ་བ་ཅིག་འཁེལ་གི་ཡོད་རེད་ཟེར། དེ་ནས་2014་གི་ལོ་ལ་ད་འཛམ་གླིང་གི་ཤུལ་བཞག་རིག་གནས་སྲུང་སྐྱོབ་བྱེད་ས་གི་ཐོ་གཞུང་ནང་ལ་བཅུག་ཡོད་རེད་ཟེར་ནས། ད་ཁོ་རང་གི་ངོ་སྤྲོད་སྤྱིར་བཏང་གི་ཆ་ནས་འདུག་སེ་འདྲ་བྱས་རེད་ཤག་དེ་ནས་ས་ཆ་འདི་ད་རྒྱ་བོད་བར་གྱི་ས་མཚམས་གོང་གི་རྨེ་རུ་ཟེར་དེ་རེད་ཟེར་ན་ངས་བརྒྱ་ཆ་100་ཞུ་ཐུབ་ཀྱི་མེད། འདི་རེད་ཤག་ཟེར་ནས་གསུང་མཁན་གཉིས་ཀྱི་ནང་ལོགས་ནས་འགྲེལ་བཤད་རྒྱབ་བསྡད་མཁན་དེ་ཡང་མི་ཁོ་རང་ས་ཆ་འདི་རང་སླེབས་ཤག་ཡིན་ལུགས་ཡིན་སྟངས་འགྲེལ་བཤད་ཅིག་རྒྱབ་བསྡད་ཅིག་ངས་མཐོང་བ་རེད། དེ་མཐོང་བའི་སྐབས་སུ་དེ་ཡིན་མདོག་ཁ་པོ་འདྲ་བ་ཅིག་སྣང་འགྲོ་ཧོ་ཅིག་འགྲེལ་བཤད་རྒྱབ་སོང་། དེ་ངས་གལ་ཆེན་པོ་བྱས་ནས་ཞིབ་ཕྲ་འདྲ་བ་ཅིག་ཉན་དགོས་འདུག་བསམ་ནས། ནི་ཁ་ཤས་སེབ་འདྲ་བོ་ཅིག་བྱས་ནས་ཉར་ཡིན་བསམ་སྟེ་རག་གི་མི་འདུག་དེ་ཡིན་དུས་ཁོས་འགྲེལ་བཤད་ག་འདྲ་རྒྱབ་ཡོད་མེད་ངས་ཞིབ་ཕྲ་དེ་ད་ལྟ་དྲན་གི་མི་འདུག་ད་དེ་དུས་ཧོབ་དེ་ཁ་ཡག་པོ་ཅིག་མཐོང་དུས་ཡག་པོ་ཞེ་པོ་ཅིག་ཉན་དགོས་བསམ་ནས་ཟུར་དུ་བཞག་བཞག་དུས་དང་པོ་གོ་བ་དེ་བརླག་ཚར་འདུག་བ། བརྗེད་ཚར་འདུག་བ། ཁོ་དེ་ཡང་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད། མི་གི་གྲུབ་སྟངས་འདྲ་བོ་ཅིག་བསམ་བློ་བཏང་སྟངས་ཀྱི་ཅིག་ཡོང་དགོས་ཟེར་བ། དེ་ཡིན་དུས་ཁོའི་རྒྱུ་མཚན་དེ་ཚོ་ངས་ད་ལྟ་དྲན་གི་མི་འདུག་སྟེ། ད་གལ་སྲིད་འདི་གོང་གོང་རྨེ་རུ་ཟེར་དེ་ཡིན་པ་ཡིན་ན། འདི་རྒྱ་བོད་བར་གྱི་ས་མཚམས་ཀྱི་དེ་ལས་རྡོ་རིང་ཅིག་ཡོད་རེད་ཟེར། ད་ལོ་རྒྱུས་དེ་ཚོ་ནང་གསལ་ཡོད་རེད་བ། རྡོ་རིང་དེ་ལྷ་སའི་གཙུག་ལག་ཁང་མདུན་གྱི་རྡོ་རིང་ནང་བཞིན་ཅིག་ཡི་གེ་ཡོད་མཁན་ཅིག་ས་མཚམས་ཀྱི་རྟགས་དང་འདི་ཡན་ཆད་མན་ཆད་ཟེར། ད་རྒྱ་བོད་གཉིས་ཀྱི་ཡི་གེ་ནང་བྲིས་ཡོད་རྒྱུ་རེད་བསམ་གྱི་འདུག་དེ་བཟོ་འདྲ་ཅིག་ཤེས་དགོས་རེད། ད་གང་ལྟར་རྡོ་རིང་ཅིག་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་རྡོ་རིང་དེ་ལྷག་པའི་ངེས་པ་ད་གང་ཡང་ཡོད་མ་རེད་བ། རྡོ་རིང་གི་ཤུལ་འདྲ་བོ་ཡོད་ན་མེད་ན། རྒྱ་ཀློང་ཆེན་པའི་གི་ཆོས་འབྱུང་ནང་ལ་ནི་ཀོང་པོའི་མདའ་ན་ཟེར་ནས། རྡོ་རིང་ཡོད་ས་དེ་ད་གོང་གོ་རྨེ་རུ་ཟེར་དེ་འདྲ་ད་མི་འདུག་སྟེ། གང་ལྟར་གོང་གོ་རྨེ་རུ་གི་མར་ལུང་པའི་གི་མདའ་ལ་རྡོ་རིང་དེ་བཙུགས་ཡོད་པའི་གི་གོ་དོན་ཡོད་པའི་གི་བཟོ་འདྲ་ཅིག་ད་ཐ་སྙད་རྡོ་ཟེར་འདྲ་བ་ཅིག་བེད་སྤྱོད་བཏང་གནང་འདུག་བ། དེ་བྱས་པ་ཡིན་ན་ད་དགོན་པ་འདི་ཡོད་ས་ནས་མར་མདའ་ལ། དགོན་པ་འདི་ནས་མར་འགྲོ་དགོས་པ་ཡིན་ན་དགོན་པ་འདི་ཕྱི་རྩ་བའི་ཆ་ནས་ལུང་པ་འདི་ཁ་ཡར་བྱང་ལ་གྱུར་བསྡད་མཁན་ཅིག་ཆུ་བྱང་ལ་ཡར་བབས་བསྡད་ས་གི་ལུང་པ་ཅིག་རེད་འདུག་བ། དེ་ནས་མར་ཕྱིན་པ་ཡིན་ན། ནི་རྒྱལ་ས་ཁྲང་ཨན་གྱི་རྒྱུད་ལ་ཆུ་ཅིག་མར་རྒྱུག་ཡོད་རེད་བ། ཆུ་དེ་ནུབ་ནས་ཤར་ལ་རྒྱུག་འགྲོ་ཡོད་རེད་བ། ང་ཚོ་བཀའ་ཐང་སྡེ་ལྔ་ནང་ནས་རྒྱ་ནག་བལ་ཆུ་རྒྱལ་པོ་ཡིས་རང་མངའ་ཐང་སྐྱིད་པ་བོད་ལ་ཕུལ་བྱེད་ཀྱི་ཟེར་གི་བལ་ཆུ་ཟེར་གི་ཆུ་དེ་དེ་ནས་མར་རྒྱུག་འགྲོ་ཡོད་རེད། དེང་སང་དབྱིན་ཇིའི་ནང་ལོགས་ལ་བལ་ཆུ་དེ་ལ་W ག་རེ་ནས་ཆེ་བྲིས་གི་འདུག་བསམ་སོང་། ད་W ལ་ང་ཚོ་བ་དང་ཝ་དང་ཅི་རིགས་ལབ་གི་རེད་བ། འོ་དེ་གི་ཆུ་རྒྱུད་དེ་ཆགས་གི་འདུག་ད་དངོས་གནས་ཀྱི་གཞུང་ལམ་དེ་དེ་གི་ཆུ་རྒྱུད་དེ་ཡིན་དགོས་པའི་བཟོ་འདྲ་ཅིག་རེད་ཤག་མ་གཏོགས་ད་ལྟ་དགོན་པ་ཡོད་ས་དེ་ག་རང་ལ་ཅིག་ད་ལམ་ཁེལ་རེད་ཟེར་ནས། འོ་དེ་གི་འགྲམ་དུ་བ་བྱས་ནས་ཡར་མར་འགྲོ་བསྡད་ས་དེ་འདྲའི་རང་ཨེ་ཡོད་མི་ཡོད་རེད། ད་ད་ལྟ་ང་ཚོ་ཡུལ་དངོས་སླེབས་ཡོད་མ་རེད་བ། ས་ར་ལས་ཁྲི་ནས་མར་ལྟ་ཡོང་དུས། དེ་ནས་ལུང་པ་དེ་མར་ཆུ་དེ་ནས་མར་ཕྱིན་པ་ཡིན་ན་བལ་ཆུ་རྒྱུད་ལ་ཐུག་འདུག་བ། འོ་དེ་གི་ཆུ་རྒྱུད་དེ་ད་སྔོན་མ་རྒྱ་ནག་ཐང་གི་རྒྱལ་ས་ཁྲང་ཨན་ནས་ཡར་ནུབ་ཕྱོགས་ལ་ཡོང་ས་གི་ད་ཁོ་ས་ཆ་ད་གཙོ་བོ་དེ་ཆུ་དེ་བརྒྱུད་ནས་ཡོང་མཁན་ཅིག་རེད་ཤག་དེ་ཡིན་དུས་ཡང་དེ་གི་རྒྱ་རྒྱུད་ལ་བཙུགས་ཡོད་ན་དེ་གཅིག་རེད། དེ་ནས་སྤྱིར་བཏང་གི་ད་འབྲེལ་བ་འདྲ་ཡོད་མཁན་གཅིག་ག་རེ་ཡོད་ཟེར་ན། ང་ཚོ་ས་མཚམས་ཀྱི་རྡོ་རིང་དེ་བཙུགས་ཡོང་དུས། ཨ་ནི་དེ་མི་གིས་ཧ་གོ་ཡ། ཨ་ནི་ཚང་མས་ཀྱི་ངེས་ཐུབ་ཡ། མ་འགྱུར་བ་བརྟན་པོ་བསྡད་ཡ། དེ་འདྲའི་གི་ཆེད་དུ་ས་ཆ་ཡིན་ན་སྐད་གྲགས་ཆེ་ཡ་འདྲ་བོ་ཅིག་ལ་ཚད་བཟུང་ནས་དེ་བྱེད་ཀྱི་རེད་བ་མ་གཏོགས་ཀྱི་མི་མེད་ལུང་སྟོང་། དེ་ཡིན་གྱི་ས་ལ་ས་མིང་མེད། དེ་ཡིན་གྱི་སྡེ་ལ་སྡེ་མིང་མེད་ཟེར་བའི་བཟོ་ལ་དེ་འདྲའི་སྤྱིར་བཏང་གི་མི་སུ་གཅིག་གི་ས་གི་མིང་དེ་འདྲ་ཧ་མ་གོ་ས་ལ་ཁོ་རྟགས་བརྒྱབ་ནས་བཞག་ཡོད་ཡིན་ན་ཕན་ཐོགས་སུ་གང་ཡོད་མ་རེད་བ། མི་ཡང་མི་འགྲོ་ས་དེ་འདྲས། ཨ་ནི་གྲོང་གསེབ་འདྲ་བོ་ཅིག་ལ་དེ་ག་ཚོད་ཅིག་གི་ཅིག་ས་མཚམས་ཀྱི་རྟགས་བརྒྱབ་ནས་བཞག་ཡིན་ཡག་གི་འགྲིག་གི་ཡོད་མ་རེད། ད་དེང་སང་འདྲ་བོ་ཡིན་ན་ཅིག་ཁོ་ཞིབ་ཚགས་པོ་བྱས་ནས་ཨ་ནི་ས་ག་རེ་ཟེར་དེ་ཕི་ཏི་ཀོང་ཚུན་ཆད་དེ་ཚད་བརྒྱབ་ནས་མར་རྒྱལ་ཁབ་ཀྱི་ས་མཚམས་རིང་ཐུང་གི་ཐོག་ནས་མར་དེ་བྱེད་ཀྱི་ཡོད་རེད་བ། ད་སྔོན་མ་དེ་འདྲའི་རང་ཡོང་གི་ཡོད་མ་རེད་བ། སྤྱིར་བཏང་གི་ས་སྐད་གྲགས་ཆེན་པོ་ཅིག་ལ་ཚད་བཟོ་དེ་ཡན་ཆད་མན་ཆད་ཟེར། དེ་ནས་ཨ་ནི་སྡེ་འདི་ཡན་ཆད་སྡེ་འདི་མན་ཆད་ཟེར། ཨ་ནི་ཞིབ་ཕྲ་མར་འགྲོ་འོང་དུས་སྡེ་ཁོ་རང་གི་ཅིག་སྲོལ་རྒྱུན་ནས་ཡོད་བསྡད་པའི་གི་ས་མཚམས་ཆུ་མཚམས་ཆུ་ར་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་མ་གཏོགས་ཀྱི་དེང་སང་ནང་བཞིན་ཞིབ་ཕྲ་ཡོང་གི་ཡོད་མ་རེད། དེ་ཡིན་དུས་ས་མཚམས་ཀྱི་རྟགས་དེ་ཚོ་ཡང་ཡང་མིན་ན་རི་སྐད་གྲགས་ཆེན་པོ། ཡང་མིན་ན་ཆུ་སྐད་གྲགས་ཆེན་པོ་གི་ཕ་ནོ་ཚུ་ནོ། ས་དཔྱད་ཡུལ་དགོས་སྲིད་པའི་ཞིག་ཟེར་ཡོད་རེད་བ། དེ་མིན་ན་ས་སྐད་གྲགས་ཆེན་པོ་དེ་འདྲའི་ལ་ནི་ཁོ་འདི་ཚུན་ཆད་འདི་ཕན་ཆད། རྒྱ་གར་གྱི་ཆུ་མོ་གངྒཱ་ཚུན་ཆད་ཕན་ཆད། ལུང་ཤིང་གི་རི་ཕན་ཆད་ཚུན་ཆད། ཨ་ནི་བྱེ་མ་གངས་རིང་རི་བྱེ་མ་གངས་རིང་གཉའ་དམག་མི་གི་རྒྱབ་འདྲ་བ་དེ་གི་ཕན་ཆད་ཚུན་ཆད་ཟེར་བ་འདྲ་བོ། ཡང་མིན་ན་དགོན་པ་དང་ས་ཆ་དང་གནས་དང་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲ་གི་ཡན་ཆད་མན་ཆད་ཟེར་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་མཚམས་མཚམས་འདི་ནས་ད་ལུང་ཤིང་ཟེར་ནས་རི་རྒྱུད་དེ་གི་ཤེས་ཀྱི་ཡོད་རེད་ལ། ད་དེ་མ་ཡིན་པ་བྱས་དགོན་པ་འདྲ་བོ་བྱས་དང་ས་གཞན་པ་ཅིག་མཚམས་རྟགས་འདྲ་བོ་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་སྐད་གྲགས་ཆེན་པོ་ཅིག་དགོས་ཀྱི་ཡོད་པ་དེ་ཤེས་མ་དགོས་པ་རེད། དེ་མེད་པ་ཡིན་ན་སུ་གཅིག་ཧ་གོ་གི་མ་རེད་བ། དེ་ལྟར་དེ་བྱས་དུས་འདི་གནས་འདི་ཡང་དཔེ་སྐད་གྲགས་ཆེན་པོ། དར་ལམ་འཁེལ་གི་ཡོད་རེད། དར་ལམ་རང་ཁོ་འཁྲིས་འཁྲིས་ལ་འཁེལ་གི་མེད་པ་ཡིན་ན་ཡང་ད་དེ་ལམ་ཁ་དེ་བ་སླེབས་པ་དེ་འདི་སྐྱོ་བོ་མི་འགྲོ་གི་ཡོད་པའི་བཟོ་འདྲ་རེད། ད་མཇལ་ཁ་འདྲ་བོ་དང་དེ་འདྲ་ཅིག་གི་ཐོག་ནས། དེ་བྱས་དུས་ཁོ་ཡང་འདི་ལ་མཚམས་རྟགས་བྱས་པ་ཡིན་ན་བྱེད་རིན་ཡོད་པ་ཅིག་དེ་བྱེད་འོས་པ་འདྲ་བོ་ཅིག་དེ་འདྲའི་གི་ཡང་ཁོ་ཆ་རྐྱེན་འདྲ་བོ་ཅིག་ཚང་འདི་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེ་ནས་འབྲེལ་བ་འདྲ་བོ་ཏོག་ཙམ་ཡོད་མེད་གང་ཤེས་ཏེ། འདི་གི་རྒྱུད་ཀྱི་ས་མིང་སྡེ་མིང་བཏགས་སྟངས་ཅིག་ཡོད་རེད་བ། མིང་མཐའ་མ་དེ་ལ་ཧྲུ་དང་རུ་གི་སྒྲ་འདྲ་བོ་དེ་འདྲ་མང་པོ་ཞིག་འདུག་ད་ང་ཚོ་གི་སྨད་རུ་ཟེར་ལབ་པ་རེད་དེ། རྒྱ་གི་ལབ་ད་ཕལ་ཆེར་ཧྲུ་ལབ་གི་མེད་འགྲོ་བསམ་སོང་། གང་ལ་ཆིན་ཧྲུ་ངས་ངོ་སྤྲོད་ཞུས་ཡིན་པ་དེ་གི་གང་ཁྲིད་བསྡད་པ་འདུག་བ། ཆིན་ཧྲུ་ཟེར་ཡ་དེ་783ལོ་རྒྱ་བོད་བར་གྱི་ས་མཚམས་བཞག་ས་ག་ས་ཆིངས་ཡིག་བཞག་ས། ས་མཚམས་ཀྱི་ཆིངས་ཡིག་བཞག་ས་གི་ས་ཆ་དེ་མིང་རེད། ཆིངས་ཡིག་ཁོ་རང་ལ་ཆིན་ཧྲུ་གི་ཆིངས་ཡིག་ཟེར་གི་འདུག་བ། ད་ལྟ་འདི་ཡོད་ས་གི་ས་ཆ་དེ་གི་རྫོང་ཟེར་ན་གྲོང་ཁྱེར་དེ་ལ་ནི་ཐན་ཧྲུའུ་ལབ་འདུག་ཨ། ས་ཆ་འདི་ལ་མའེ་ཧྲུའུ་རྒྱ་གི་ཧྲུའུ་ལབ་གི་མེད་འགྲོ་བསམ་བསམ་རེད། སྔོན་མ་ཡིན་ན། ནི་ཧྲུའུ་དེ་བོད་སྐད་ནང་རུ་དེ་འདྲ་འདྲ་བོ་ཡོད་རེད་བ། ད་དེང་སང་ད་མེ་ཇིག་ཤིན་ལབ་གི་ཡོད་རེད་དེ། ཡང་སྔོན་མ་ག་རེ་ལབ་གི་ཡོད་མེད་དེ་ཧ་གོ་ཡ་ཡོད་མ། རྒྱ་གི་ས་ཆ་དེ་ལ་མིང་མང་པོ་ཞེ་པོ་ཅིག་བརྗེས་བཞག་འདུག་བ། སྤྱིར་བཏང་གི་མིང་འགྱུར་བ་ཐེབས་འགྲོ་ཡ། རང་བཞིན་གྱི་འགྱུར་བ་ཐེབས་འགྲོ་ཡ་དེ་འདྲ་ད་ཡོང་གི་ཡོད་རེད། བོད་ལ་ཡོད་རེད་དེ། རྒྱ་ནག་གི་རྒྱལ་པོ་རིམ་པ་དེ་ཅིག་སྲིད་འགྱུར་འདྲ་བོ་ཏོག་ཙམ་ཏོག་ཙམ་བྱུང་བ་ཡིན་ན་ས་མིང་སྡེ་མིང་ཚང་མ་བརྗེ་མོ་ལོག་རྐང་བཙུགས་ནས། ད་དེ་འདྲའི་གི་ག་འདྲའི་གི་འབྲེལ་བ་ཡོང་གི་ཡོད་ན་མེད་ན། ཆིན་ཧྲུའུ་ཟེར་དེ་འདི་གི་སྒང་ལ་ཅིག་དེ་ནས་ཡར་སོང་བ་ཡིན་ན་ལུང་ཤིང་ཟེར། ཡར་ཟེར་དུས་བྱང་ཕྱོགས་ལ། ལུང་ཤིང་གི་རི་རྒྱུད་ཡན་ཆད་མན་ཆད་ཟེར་ཡོང་དུས་ཁོ་རི་རྒྱུད་ལ་གཏོགས་བཞག་ཡོད་རེད་བ། རི་རྒྱུད་དེ་རྫོགས་ཚར་དུས་ཨ་ནི་ཆིན་ཧྲུའུ་ཟེར་ས་གི་ད་ཆིན་ངེ་ག་བ་ཡར་ཡོང་ན་དེ་ནས་མར་བྱས། ཨ་ནི་ཐན་ཧྲུའུ་གི་ནས་མར་ད་ན་མའེ་རུ་ཟེར་དེ་མའེ་ཧྲུའུ་འདྲ་ཅིག་ལབ་པ་ཡིན་ན། ད་ག་འདྲ་ག་མ་ད་དེ་ནས་མར་ཁ་ཐོག་ལས་ཐད་དྲངས་ཏེ་ཡོད་པའི་བཟོ་འདྲ་ཅིག་དེ་འབྲེལ་བ་དགའ་རོགས་མེད་འགྲོ་བསམ་བསམ་འདྲ་ཅིག་རེད་ཤག་དེ་ནས་ཡང་སྐབས་དེ་རྒྱ་བོད་ཀྱི་ས་མཚམས་དེ་ཡིན་ཟེར་ལབ་པ་ཡིན་ན། མཐར་ཆེ་དྲགས་པའི་ཉེས་པ་དེ་ཕལ་ཆེར་ཡོང་གི་ཡོད་པའི་བཟོ་ནི་མ་རེད། ཡང་རྦད་དེ་མཐར་དྲགས་ནས་རང་ཕྱོགས་ལས་གཞན་མགོ་དང་། ད་དེ་འདྲའི་གི་དབང་གིས་ཅིག་ཆེན་པོ་དེ་ནས་མར་ཧམ་པ་བཤད་ཡ་ཅིག་ཡོད་རེད་བ། མི་སྣང་མ་འགྲོ་བ་རྦད་དེ་བཤད་ཡ་ཅིག་ཡོད་རེད་བ། དེ་འདྲའི་རང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན། གོང་དུ་ངས་ས་མཚམས་ངོས་འཛིན་བྱེད་སྟངས་ཁ་ཤས་ཅིག་ཞུས་ཡིན་པ། ཆིན་ཧྲུའུ་དང་ལུང་ཤིང་ཟེར་དེ་ཚོ་འདི་ལས་ད་རུང་མར་ནར་བསྡད་ཡོད་རེད། སྐུ་ཞབས་གངས་མཚོ་གིས་ཅིག་ཧྲང་ཤིང་གི་དེ་ས་ཁུལ་ཅིག་རེད་ཟེར་ནས་ཟེར་གི་ཡོད་རེད་ཟེར་ནས་ངས་ཞུས་ཡིན་པ། དེ་ཚོ་དང་བསྡུར་བ་ཡིན་ན་ཡང་ང་ཚོ་འདི་ཡར་ཏོག་ཙམ་ཡར་གཏོང་ནས། བོད་ཀྱི་ཕྱོགས་ལ་ཡར་ཏོག་ཙམ་འཁུམས་བསྡད་པའི་བཟོ་འདྲ་ཅིག་རེད། དེ་ཡིན་དུས་རྦད་དེ་བོད་པ་ལ་ཞེན་ཁོག་བྱས་ནས་ཞེ་པོ་ཅིག་གི་མར་རྒྱ་ནག་གི་ས་ཆ་ལ་མར་མནར་རྒྱག་ཡ་དེ་འདྲའི་རང་ཆགས་ཀྱི་མི་འདུག་དེ་ཡིན་དུས་རྦད་དེ་གཏམ་སྣང་མ་འགྲོ་བ་ཟེར་གྱི་ཡོད་རེད་བ། དེ་འདྲའི་ཡང་ཆགས་ཡོད་མ་རེད། གང་ལྟར་གང་མ་ལྟར་ད་ཁྱེད་རྣམ་པས་འདི་ལ་ཐུགས་སྣང་ཅིག་གནང་ནས་ག་འདྲ་ཡིན་ས་རེད། ནི་གུང་གོང་མའེ་རུ་ཟེར་དེ་དང་མཆོད་རྟེན་དཀར་ལྗོངས་ཟེར་དེ་ཚོ་ས་ཆ་གཅིག་རེད་གཉིས་རེད། ངས་གོང་དུ་དཔྱད་ཡིག་ཅིག་ངོ་སྤྲོད་ཞུས་ཡིན་པ་དེ་ནང་ལོགས་ལ། དོགས་པ་འདྲ་བོ་གཅིག་ག་ལྷང་གི་ཟེར་ན། མཆོད་རྟེན་དཀར་ལྗོངས་ཟེར་དེ་ཕྱིས་སུ་བྱུང་ཡོད་པའི་ཐ་སྙད་ཅིག་རེད་ཤག་དེ་དང་གུང་གོང་མའེ་རུ་གཉིས་དེ་གཅིག་པ་ཡིན་པའི་ངེས་པ་གང་ཡང་མི་འདུག་གུང་གོང་མའེ་རུ་ཟེར་དེ་ལོ་རྒྱུས་རྙིང་པ་མང་པོ་ནང་འཁོད་བསྡད་ཀྱི་ཡོད་རེད་བ། མཆོད་རྟེན་དཀར་ལྗོངས་ཟེར་དེ་ཐོག་མར་ཆོལ་ཁ་གསུམ་གྱི་དབྱེ་བ་ཕྱེ་བའི་སྐབས་སུ། སླེབས་ཡོང་བ་བཅས། ཨ་ནི་ཕྱིས་སུ་དེ་དང་གུང་གོང་མའེ་རུ་གཉིས་གཅིག་པ་འདྲ་བོ་བཟོས་ནས། ད་ཆོལ་ཁ་གསུམ་ཕྱེ་ཡོང་དུས་མདོ་སྨད་ཀྱི་ཆོལ་ཁ་གི་ཤར་ངོས་ཀྱི་ས་མཚམས་དེ་ད་རྒྱ་བོད་ཀྱི་ས་མཚམས་འདྲ་བོ་ཅིག་སྤྱིར་བཏང་གི་ཆ་ནས་ཆགས་ཡོང་གི་ཡོད་རེད་བ། ཨ་ནི་དེ་ཆོལ་ཁ་གསུམ་གྱི་དབྱེ་བ་ཕྱེ་ཡོང་དུས། རྒྱ་མཆོད་རྟེན་དཀར་ལྗོངས་ཡན་ཆད་ཟེར་ཡོང་དུས། ཨ་ནི་སྔོན་མ་གི་གུང་གོང་མའེ་རུ་ཡན་ཆད་ཟེར་ཡ་ཅིག་རེད་བ། དེ་གཉིས་དེ་གཅིག་པ་འདྲ་བོ་བཟོས་ནས་འདུག་སེ་མར་བྱུང་ཡོད་མེད་འགྲོ། ཨ་ནི་དེ་གཉིས་ཁྱད་པར་ཡོད་དམ་མེད། འོ་དེ་འདྲའི་གི་གཅིག་རེད་ཤག་ད་ད་དུང་དེ་གི་ནང་ལོགས་ལ་ད་ལྟ་དེ་ནས་མར་ལྷོ་ཕྱོགས་ཡོང་དུས་དེང་སང་སི་ཁྲོན་གྱི་ཁྲིན་ཏུའུ་ཡོད་རེད་བ། ཁྲིན་ཏུའུ་གི་ཕྱོགས་ལ་ཡང་རྒྱ་བོད་བར་གྱི་ས་མཚམས་མཚོན་རྟགས་ཀྱི་མཆོད་རྟེན་དཀར་པོ་ཞིག་ཡོད་པའི་སྐོར་མེ་ལོང་གུ་རུ་ལམ་ཡིག་གི་ནང་ལོགས་ལ་ཅིག་ག་རེ་ག་རེ་གསུངས་ཡོད་པ། འོ་དེ་འདྲའི་གི་ལུང་འདྲེན་བྱས་འདུག་ད་དེ་ཡང་མཆོད་རྟེན་དཀར་ལྗོངས་གཅིག་པོ་ངོས་ནས་མ་གཏོགས་ཀྱི་ཡང་གུང་གོང་མའེ་རུ་ཟེར་རང་ལ་ཡོད་ས་མ་རེད། ད་དེ་ནས་ཡང་མའེ་རུ་དང་འབྲེལ་བ་ཡོད་བསྡད་མཁན་གྱི་ས་ཆ་གཞན་པ་ཅིག་ཡང་མི་གཞན་པ་ཅིག་གིས་ཅིག་འགྲེལ་བཤད་བྱས་འདུག་འོ་དེ་ངས་ཡང་དུས་ཚོད་བྱུང་ན་གཞུག་ལ་ཞུ། ཞུ་གལ་ཆེན་པོ་དང་གལ་ཡིན་ན་མིན་ན། ཡང་དེ་འགྲེལ་བཤད་འདི་ག་རེ་ཟེར་ན། སྒྲ་འདྲ་བའི་སྟེང་ནས་འགྲེལ་བཤད་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཅིག་རེད་ཤག་ས་ཆ་དེ་ཡིན་ཡང་དེ་དེང་སང་ཡང་རྒྱ་གི་དབང་དུ་བྱས་པའི་ཀན་སུའུ་བྱས། ཡོད་ས་གི་ས་ཆ་དེ་མཚོ་སྔོན་པོའི་བྱང་ཕྱོགས་མདོ་ལ་རིང་མོ་གི་བྱང་ངོས། ད་ད་ལྟ་དེ་ཚོ་དེའི་ཕྱོགས་ནས་བལྟས་ཡ་ཡིན་ན་མར་ལྷོ་དང་ཤར་གྱི་ཕྱོགས་ལ་ཕར་ཆགས་འགྲོ་གི་འདུག་བ། དགོན་པ་ཅིག་འདུག་ དགོན་པ་དེ་གི་སྒོ་ཆེན་གི་ངོས་ལ་བོད་ཡིག་ཅིག་བྲིས་ཀྱི་འདུག་མ་ཐི་དགོན་པ་ཟེར། དབྱིན་ཇིའི་ནང་ལོགས་ལ་མ་ཐི་ཊེམ་པལ་ལབ་འདུག་བ། ཡང་དེ་བྲག་གི་ངོས་ལ་ཡང་ས་ཡ་མཚན་ས་སྐྱིད་པོ། ཁོ་རང་གི་རྒྱབ་ངོས་དེ་ཁོ་རང་ཡང་ཁ་བྱང་ལ་ཡ་བལྟས་བསྡད་མཁན་གྱི་ས་ཆ་ཅིག་རེད་ཤག་དེ་གི་ད་རྒྱབ་ངོས་དེ་མདོ་ལ་རིང་མོ་གི་རི་རྒྱུད་དེ་ཕལ་ཆེར་དབྱར་ཁ་ཡང་གངས་རི་མཐོང་གི་ཡོད་ས་རེད་བསམ་སོང་། ཨ་ནི་ས་ཁོ་རང་ཡང་མ་ཤོང་ས་དེ་ལ་ཤིང་ནགས་ཡོད་པ་ཐང་ཡོད་པ་བྲག་ཡོད་པ་ས་སྐྱིད་པོ་ཞེ་པོ་ཅིག་འདུག་བ། དེ་བྲག་གི་དགོན་པ་སྙིང་རྗེ་མོ་ཞེ་པོ་ཅིག་འདུག་དེ་ལ་མ་ཐི་དགོན་པ་ལབ་འདུག་བ། ད་མ་དང་མ་དཀར་ལབ་པ་ནི་རྨེ་རུ་དང་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད། སྒྲ་ཉེ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དེ་རྨ་ཟེར་དེ་གོ་དོན་དེ་རྒྱ་གི་རྟ་ལ་རྨ་ཟེར་གྱི་ཡོད་རེད་བ། འོ་དེ་དང་འབྲེལ་ནས་གོ་མིང་བཏགས་ཡིན་རྒྱུ་ཅིག་རེད་ཤག་དེ་ལ་རྟ་གི་ཞབས་རྗེས་འདྲ་བ་ཅིག་ད་སྐད་གྲགས་ཆེན་པོ་ཅིག་ཡ་མཚན་པོ་འདྲ་ཅིག་ཡོད་མེད་འགྲོ། རྟ་ཅིག་གི་རྗེས། འོ་དེ་གི་མིང་དང་འབྲེལ་ནས་རེད་ཟེར་དང་། དེ་བ་ལས་ཡ་མཚན་པ་ཟེར་ན་མི་འདུག་ད་བོད་པ་གི་ལམ་དང་ལུགས་སྲོལ་ད་འདི་ཆར་བྱས་པ་ཡིན་ན་དགོན་པ་དེ་གི་བྱིན་རླབས་ཀྱི་ཐུགས་རྟེན་དང་བཟོ་བཀོད་དང་གཅིག་ཡོད་རེད་བ། བོད་ལུགས་དེ་ཤས་ཆེ་རེད་ཤག་དེ་ནས་འགྲེལ་བཤད་ཀྱི་ཡི་གེ་དེ་ཡང་ཡིན་ན་གླིང་གེ་སར་གྱི་ལྷ་ཁང་དང་དཔའ་རྟུལ་30་དང་དེ་འདྲ་ཡོད་རེད་ཟེར་དེ་འདྲ་འདུག་ད་དེ་སྤྱིར་བཏང་གི་དྲ་རྒྱ་སུ་ཡིན་མི་ཤེས་པ་དེ་འདྲ་ནི་བྲིས་ཀྱིན་འདུག་རེད། ད་ཁོང་ག་ཚོད་ཡོད་མེད་མི་ཤེས། ཡིན་ན་པར་རིས་ནང་བལྟས་ཡ་ཡིན་ན་བོད་པ་གི་དེ་ད་ནང་པ་ཡིན་ན་ཡང་རྒྱ་དང་བོད་ཀྱི་དེ་སྲོལ་རྒྱུན་གྱི་ཁ་ཡོད་རེད་བ། ལྷ་ཡིན་ན་ལྷ་སྲུང་འདྲ་གི་མ་རེད། དགོན་པ་ཡིན་ན་བཟོ་ལྟ་འདྲ་གི་མ་རེད། ཨ་ནི་མཆོད་རྟེན་ཡིན་ན་བཟོ་ལྟ་འདྲ་གི་མ་རེད། ད་འདི་ཆ་ལ་ཁོ་ཚོ་ཅིག་ཡུལ་ལྷ་གསོལ་ཡ་ཡུལ་ལུང་པ་དེ་ཚོ་གི་དར་ལྕོག་བཙུགས་ཡ་དང་རླུང་རྟ་བཏགས་ཡ་དང་དེ་གི་ད་དུང་རེད་ཤག་བྱེད་ཀྱི་འདུག་ཡིན་ཡ་དེ་དེང་སང་ཀན་སུའུ་ཁོངས་གཏོགས་རེད་ཤག་མཚོ་སྔོན་པོའི་བྱང་ཕྱོགས་ཀྱི་ད་ཡང་ནང་སོ་དང་ཐག་ཉེ་བསྡད་ས། ནང་སོ་ཟེར་གི་མ་རེད། ད་དེང་སང་གི་ནང་སོ་དེ་ཆགས་ཡོད་ན་མེད་ན་ཨ་ལ་ཤ་དང་དེ་གི་ཕྱོགས་ལ། ཧ་དེ་གི་ངོས་ལ་ཡ་ཁ་ཆུ་དེ་གི་འདུག་ཟེར་འདུག་ད་དེ་ངས་དུས་ཚོད་བྱུང་ན་ཞོར་ལ་བྱས་ཤོད་ཡིན། དེ་འདྲའི་འདྲ་བ་ཅིག་ཡིན།